གི་དྲ་གནས་ཐོག་ལ་བོད་ཡིག་སྦྱང་གནང་མཁན་གྱི་སློབ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ག་རེ་འགྲོ་གི་རེད་ཟེར་ན། ད་སྡེ་པ་གཉིས་པ། སྡེ་པ་གཉིས་པ་ཅ་སྡེ་ཟེར་ཡིན་པ། ཨ་ནི་ཅ་སྡེ་གི་ཡིག་གཟུགས་བྲིས་སྟངས་རེད་བ། ཡིག་གཟུགས་བྲིས་སྟངས་ཀྱི་རྗེས་ལ་ཡ་ཨ་ནི་ཅ་སྡེ་ཨ་ནི་ཡི་གེ་རེ་རེ་བྱས་མིང་ཚིག་ཨ་ནི་རེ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 ་བཟོ་ཡ་དེ་སྦྱང་གི་ཡིན། བྱས་ཙང་དང་པོ་འདི་གཟིགས་རོགས་གནང་། དང་པོ་དེ་ལ་ང་ཚོ་ཅ་བྲིས་གནང་དུས་ཙམ་པ་ལ་ཁ་སང་ཞུས་ཚར་བ་ཡིན་པ། དང་པོ་དབུ་དེ་ཕར་ག་དུས་ཡིན་ནའི་ཡི་གེ་བོད་ཡིག་བྲིས་གནང་དུས་དབུ་དེ་དང་པོ་འདུག་བྱས། ཅ་དེ་འདུག་དབུ་དེ་འཐེན་ན་དེའི་རྗེས་ལ་མར་ཏོག་ཙམ་ཡོང་ཡག་འདུག་འཁྱག་ཙམ་ན་འདི་ནས་འདུག་བྱས་མར་འདི་འདྲས་སུ་བཀུག་ན། ཁ་ཤས་ཀྱིས་འདུག་ཟེར་ཡག་བྲིས། འདི་ནས་འདུག་ཟེར་བཀུག་བྱས་ཞབས་ཀྱུ་འདྲ་པོ་བྱས། དེ་ཁྱད་པར་ཡོད་མ་རེད། ག་འདྲས་བྲིས་ནའི་རེད་བ། ཅ་འདུག་བྱས། ཆ་བྲིས་གནང་དུས་ཙམ་པ་ལ། འདུག་གཅིག་སྒོར་སྒོར་གཅིག་བྱས། སྒོར་སྒོར་ཆེ་ཆུང་མེད་པར་འདུག་གཅིག་པ་ལ་བྱས། ཆ་བྱས། ཇ་བྲིས་གནང་དུས་དབུ་དེ་དང་པོ་འདུག་བྱས། འདིའི་འོག་ནས་འདུག་རྐང་པ་དེ་འདུག་བེག་ཙི་འཐེན་ན། དཀྱིལ་དེ་འདུག་མར་བརྒྱབ། འདིའི་དཀྱིལ་དེ་ནས་འདུག་པ། ཇ་ལ་འདུག་འཐེན་ན། ཇ་བྱས། ཉ་བྲིས་གནང་དུས་དང་པོ་དབུ་དེ་བེག་ཙི་འཐེན་ན། མདུན་དུ་འདུག་ཚུར་དུ་ཡོང་། དེ་ནས་འདུག་མར་ཡོང་གི་ཡོང་གི་ཕར་ཕྱིན། འདུག་བྱས། ཇུ་རིས་ཀྱི་འདུག་བྱས། ཉ། འདི་སྡེ་པ་ག་ཚད་རེད། སྡེ་པ་གཉིས་པ་རེད། སྡེ་པ་གཉིས་པ་ཅ་སྡེ་ཞེས་པ། ཨོ། ད་ཅ་སྡེ་བྲིས་གནང་དུས་ནས་བཟུང་བ། དང་པོ་དབུ་དེ་འདུག་ཕར་འཐེན་ན། དེ་ནས་མར་འདུག་འཁྱག་བྱས་ཡར་བཀྱགས། དེ་ནས་འདུག་མར་ཙི་ཡོང་བྱས་ནི་ཡར་འདུག་བཀུག་བཞག་ན་ཅ། ཆ་བྲིས་དུས་ཙམ་པ་ལ་དབུ་དེ་ཕར་བྲིས། དེ་ནས་མར་འདུག་འཐེན་ཡར་ཕྱིན་འདུག་སྒོར་སྒོར་གཅིག་བཀུག་གཉིས་པ་དེ་འདུག་བཀུག་ཆེ་ཆུང་གཅིག་པ་བྱས། ཆ། ཇ་བྲིས་གནང་དུས་འདུག་ཕར་དབུ་དེ་འཐེན་ན། དེ་ནས་རྐང་པ་དེ་འདུག་མར་དེ་འཐེན་ན། ནས་དཀྱིལ་འདུག་རྒྱབ་ཏུ་སྦྱར་ན། དེ་ནས་དཀྱིལ་དེ་ནས་ཇ་ལ་འདུག་འཐེན། འདུག་དེ་ནས་ཉ་དེ་བྲིས་གནང་དུས་དབུ་དེ་ཕར་བྱས། དེ་འདྲས་བྱས། དེ་ནང་ལོགས་ཚུར་ཡོང་གི་ཡོང་གི་ཕར་ཕྱིན། དེ་འདྲས་འདུག་བྱས་ཉ་རེད། ཨོ། ད། ཡང་བསྐྱར་གསལ་པོ་ཞུས་པ་ཡིན་ན། དེ་ལས་ཆེ་ཙམ་ཞིག་བྲིས་བྱས་མར་ཞུས་པ་ཡིན་ན་ཡིག་གཟུགས་དེ་ཡག་པོ་ཡོང་ཡག་ཆེད་དུ། དང་པོ་བྲིས་གནང་དུས་དབུ་དེ་འདུག་ཕར་འཐེན། དབུ་དེ། དེ་ནས་གཉིས་པ་དེ་འདུག་ཡར་བཀྱགས་བྱས། དེ་ག་ཚོད། དེ་ནས་དེ་སྒང་ནས་འདུག་མར་ཡོང་དགོས་ར་བྱས་ན་ཡར་འདུག་བཀུག་བཞག་ན་ཟེར། མཚམས་ལ་ཡང་མ་བཀུག་བྱས་དེའི་ཞོར་དེ་ཡར་བཀུག་ཅ། ཆ་བྲིས་གནང་དུས་འདུག་མགོ་དེ་ཕར་བྱས། དེ་ནས་མར་འདུག་འཐེན་སྒོར་སྒོར་བྱས། དེ་འདྲས་ཡར་བཀུག་སྟེ། འདིའི་སྒོར་སྒོར་དེ་འདུག་ཆེ་ཆུང་གཅིག་པ་རེ་བཟོས་ན་ཆ། ཇ་བྲིས་གནང་དུས་དེ་ནས་ཕར་འདུག་དཀར་ཐུག་དབུ་ཞིག་འཐེན། དེའི་མཚམས་དེ་ནས་འདུག་བྱས་མར་རྐང་པ་དེ་ཕར་ཙམ་འཐེན་ན། འདི་རྒྱབ་ལོགས་དེ་བྱ། དཀྱིལ་དེ་ནས་ཇ་ལ་འདུག་འཐེན་བཞག་ན། ཉ་བྲིས་གནང་དུས་མགོ་དེ་འདུག་ཕར་བེག་ཙི་བྱས། དེ་ནས་འདུག་ཚུར་ནང་ལོགས་བལྟས་ཕེབས། དེ་ནས་འདུག་ཚུར་བྱས། དེ་འདྲས་སྒོར་སྒོར་ཆུང་ཆུང་བྱས། དེ་འདྲས་ཀྱི། ཨོ་ཡ། ད། དེ་གས་དེ་བྲིས་སྟངས་དེ་གས་ཕལ་ཆེར་ཡག་པོ་མཁྱེན་པ་ཡོད་བསམ་པའི་རེ་བ་ཡོད། རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ཡི་གེ་ཀློག་སྟངས་དེ་ཅ། ཆ། ཇ། ཉ། ཅེས་ཡི་གེ་ཀློག་སྟངས། ཅ། ཆ། ཇ། ཉ། ཁ་ཤས་ཀྱིས་དེ་ལ་ཡང་ཇ་ཟེར་ཀློག་ནས་ཇ་ཟེར་ཀློག་ན་ནོར་བ་རེད། ཇ་ཟེར་ཀློག་ཇ་ང་རང་ཚོས་འཐུང་ཡག་གི་ཇ། ཅ། ཆ། ཇ། ཉ། རེད་བ། འོ་ཁ་ཤས་ཀྱིས་ཡང་དེ་ལས་ཉ་ཟེར་ཀློག་ཟེར། ཉ་མ་རེད། ཉ། ཉ། ཆུའི་ནང་གི་ཉ། ད་གའི་ཉ་དེ་བྱས། ཅ། ཆ། ཇ། ཉ་དེ་བྱས། ད་འདི་གའི་དཔེར་བརྗོད་བྲིས་པ་ཡིན་ན། མིང་ཚིག་བཟོས་པ་ཡིན་ན་དང་པོ་དེ་རེད་བ། མིང་ཚིག་བཟོས་པ་ཡིན་ན་ཅ་དེ་མིང་ཚིག་ག་འདྲས་བཟོ་གི་རེད་ཞུས་པ་ཡིན་ན། དང་པོ་ཅ་དེ་བྱས་འདུག་འདི་འདྲས་བྱས། ཅ་དེ་ཚར་སོང་ན་ཅ་དེ་ལ་ག་རེ་གཏོང་། ཅ། དེ་ལ་ཡི་གེ་ག་ཅིག་བྲིས་ན། ད་མིང་ཚིག་མང་པོ་ཡོད་པའི་ནང་ནས་དེ་རིང་ང་ཚོ་མིང་ཚིག་གཅིག་ངོ་སྤྲོད་ཞུ་བ་རེད་ད། དེ་བསྡོམས་པ་ཡིན་ན་ག་རེ་ཆགས་པ་རེད་ཟེར་ན། ཅ། ག། ཅ་ག། ཅ་ག། ཅ་ག་ཟེར་ན་ཅ་ག་བྱེད། ཅ་ལག་དེ་ལ་ཅ་ག་བྱེད། ཅ་ལག་དེ་བདག་མེད་གཡུག་མ་བཞག་ཅ་ག་བྱེད། ཅ་ལག་དེ་ཡག་པོ་རེད། ཅ་ག་བྱེད། ཕན་ཐོགས་རེད། འོ་ཅ་ལག་དེ་ལ་ཅ་ག་བྱེད། ཡང་མིན་ན་ཁྱེད་རང་གི་གཟུགས་པོ་ལ་ཅ་ག་བྱེད་ཨ། ཟེར་ཡ་ཅིག་འོ་དེ་ཅ་ག། འོ་དེ་ཅ་ག། ཅ་ག། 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 འོ་ཅ་ག་བྱེད་ཨ་ཟེར། ཡིན་སོང་ཨ། གཟུགས་པོ་ལ་ཅ་ག་བྱེད། དུག་ལོག་ལ་ཅ་ག་བྱེད། སོ་སོའི་ཅ་ལག་ལ་ཅ་ག་བྱེད། ཕ་མས་སྤུ་གུ་སློབ་གྲྭར་བཏང་དུས་ཡིག་ཆས་ལ་ཅ་ག་བྱེད། ག་ས་ག་ལ་གཡུག་མ་བཞག་རེད་བ། ད་ག་ནང་བཞིན་གཟུགས་པོ་ལ་ཅ་ག་བྱེད། རེད་བ། དུག་ལོག་དྲོ་པོ་གོན། ཁ་ལག་ཡག་པོ་ཟ། སྦྱོང་བརྡར་ཡག་པོ་བྱེད། གཟུགས་པོ་ལ་ཅ་ག་བྱེད་ཟེར་བ་དེ་ཅ་ག་བྱེད། ད་ཆ་དེ་བྲིས་གནང་དུས་ཆ་དེ་ལ་དཔེར་བརྗོད་ག་རེ་ཡོད་རེད་ཟེར་ན། དང་པོ་དེ་ལ་ཆ། དུ་བྲིས་ན་བ། ཆ། དེ་ལ་ག་རེ་འདོམས་ན། ཆ། འདི་ལ་ལ་ཅིག་གཏོང་ན་ལ་ཅིག་ཨོ། ད་འདི་ག་རེ་ཆགས་རེད་ཟེར་ན། ཆ། ལ། ཆ་ལ་ཆ་ལ། ཆ་ལ། ཆ་ལ་ཆ་ལ། ཆ་ལ་ཆ་ལ། ཆ་ལ་ཟེར་ན། གཉིས་མཉམ་དུ་ལ་ཆ་ལ་ཟེར་བ། གཅིག་ལས་མེད་ན་ཆ་ལ་ལབ་ཀྱི་མ་རེད་བ། བྱས་ཙང་ང་དང་གྲོགས་པོ་ཆ་ལ་ཡོད་རེད་བ། ཅ་ལག་གཅིག་པ་གཉིས་ཆ་ལ་བཞག་བཞག་རེད་བ། ཆ་ལ། ཨོ། ཆ་ལ་ཡོད། ཁོ་དང་ང་ཆ་ལ་ཡོད། མཉམ་དུ་ཡོད་ཟེར་དེ་ལས་གོ་རེད་བ། རེད་བ། ཨོ། འདི་ཅ་ལག་གཉིས་ཆ་ལ་སྤྲད་བྱུང་། ཅ་ལག་གཉིས་མཉམ་དུ་སྤྲད་བྱུང་ཟེར། ཆ་ལ་སྤྲད་བྱུང་། ཆ་ལ། ཨོ། ཆ་ཟེར་ན་གཉིས་མཉམ་དུ། ཆ་ལ། རེད་བ། ཆ་ལ། ཡ་ལ་ཟེར་ན་ཡ་གཅིག་ཟེར་བ། ཡ། ཡ་ཟེར་ན་ཡ་གཅིག་ཆ་ཟེར་ན། གཉིས་ཡོད་པ། གཉིས་ལ་ཡ་ཆ་གཅིག་ལྷམ་གོག་ཆ་གཅིག་ལབ་ན་ལྷམ་གོག་གཉིས་ཡོད་པ། འོ་འདི་ནང་བཞིན་ཆ་ལ་ཟེར་ན་གཉིས་ཆ་ལ་སྤྲད་སོང་ཟེར་བ། འོ་ཆ་ལ། ད་ད་ག་ནང་བཞིན་གྱི་ག་རེ་ལས་སོང་། ཇ། ཇ་དེ་དང་པོ་འདུག་བྱས། ཇ་དེ་བྲིས་ན་དེ་འདི་བྱས། རྐང་པ་དེ་འདུག་འཐེན་ན་དེ་འདུག་རྒྱབ། འདུག་བྱས་ཇ། དེ་ལ་ག་རེ་གཏོང་། འདི་ལ་མ་ཅིག་གཏོང་། ད་ག་རེ་ཆགས་པས། ཇ་མ་ཇ་མ། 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 ཇ་མ། ཇ་ལབ་ན་ག་རེ། ང་ཚོ་འཐུང་ཡག་གི་ཇ། མ་ལབ་ན་ཇ་བཟོ་མཁན་དང་ཇ་བླུག་མཁན་དེ་ལྟར་ཇ་མ། རེད་བ། ཇ་མ་ཇ་མ། ཇ་བཟོ་མཁན་གྱི་མི་སྐྱེ་དམན་བྱས་ན་དེ་ལ་ཇ་མ། རེད་བ། ཇ་མ་ཇ་མ། འོ་ཡ། ཇ་མ་ཇ་མ། ཇ་བླུག་མཁན་གྱི་སྐྱེ་དམན་ཅིག་གི་སྤྱི་མིང་ལ་ཡ་ཇ་མ་ལབ་པ་རེད་ཟེར་བ། ཁ་ལག་བཟོ་མཁན་གྱི་མི་ལ་མ་བྱན་ལབ་པ། དེ་ནང་བཞིན་གྱི་ཇ་བླུག་མཁན་ལ་ཇ་མ། ཇ་བཟོ་མཁན་ལ་ཇ་མ། འོ་ཡ། ད་ཇ་མ་ཇ་མ་འགྲིག་པ་བྱས། ད་ག་རེ་ལབ་སོང་། ཉ། ཉ་དེ་དང་པོ་འདུག་ཟིན་པ། འདྲེས་ན། ཉ། དེ་ལ་ག་རེ་གཏོང་ན། ཡང་ག་ཅིག་གཏོང་ན་དེ་ལ། ག་རེ་ཆགས། འདི་མེད་པ་བྱས། ཉ་ག་ཉ་ག། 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 འོ། ཉ་ག་ལབ་ཡ་དེ་ག་རེ་ལབ་དགོས་རེད། ཉ་ག་ལབ་ན་ང་ཚོ་ལྗིད་ཚད་བཀྱག་ཡ། བོད་ལ་ཡིན་ན་རྒྱ་མ་ལབ་དགོས་རེད། རྒྱ་མ། འོ་དེ་ཉ་ག། ལྗིད་ཚད་བཀྱག་ཡ་ཅིག་ཡོད་རེད་པ། ལྗིད་ཚད་བཀྱག་བྱས་དེ་ལ་ག་ཚད་འདུག་འོ། རྒྱ་མ་གང་འདུག་རྒྱ་མ་དོ་འདུག་ཞེས་བྱས་ལྗིད་ཚད་བཀྱག་ཡ་ཅིག་ཡོད་རེད་པ། ལྗིད་ཚད་ཡིན་ཉ་ག་དེ་ལ་ཆེ་ཆུང་འདྲ་མི་འདྲ་ཡོད་རེད་པ། ཁ་ཤས་ཆུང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 ་ང་ཚོས་ཚལ་དང་ས་ཉོ་དུས་ཙམ་པ་ལ་ཨ་ནི་བཀྱག་ཡ་གི་ཉ་ག་ཆུང་ཆུང་དེ་འདྲ་ཅིག་འདུག་ཨ། ཤ་དང་འབྲུ་རིགས་དེ་འདྲ་ཉོ། ཡང་འདི་མ་ཡིན་པའི་ཡང་ཅ་ལག་ཆེན་པོ་དེ་འདྲ་བཀྱག་ཡ་གི་ཉ་ག་ཆེན་པོ་དེ་འདྲ་རེ་རེ་བཀྱག་དུས་སྟོང་ཕྲག་དེ་འདྲ་བཀྱག་ཡ་དེ་འདྲ་ཡོད་རེད་པ། རྒྱ་མ། འོ་དེ་འདྲ་གང་ལྟར་དེ་ཚོའི་སྤྱི་མིང་ལ་ཡང་ཉ་ག་ཟེར་གི། དེའི་མིང་ལ་བོད་པའི་སྐད་ལ་ཉ་ག་རེད་པ། བོད་ནང་ལ་ཤུགས་ཆེ། དབུས་ཀྱི་རྒྱ་སྒྱུར་ལ་ཡ་ཤུགས་ཆེ་བེད་སྤྱོད་ག་རེ་བྱེད་རེད། རྒྱ་མ། རྒྱ་མ། རྒྱ་མ་བཀྱག་རྒྱ་མ་བཀྱག་རེད་པ། དེ་ལ་ཉ་ག་ད་དོན་དག་རྡོག་རྡོག་འདི་ལ་ཡང་ཉ་ག་ཟེར་ཏེ་ལྗིད་ཚད་བཀྱག་ཡ། ཉ་ག་ཉ་ག། ཉ་ག་ཉ་ག། འོ་ཡ། ད་འདི་གའི་ཡང་བསྐྱར་ཅིག་ཀློག་ན། ཅ་ག་ཅ་ག། ཅ་ག་ཅ་ག། ཆ་ལ་ཆ་ལ། ཆ་ལ་ཆ་ལ། ཇ་མ་ཇ་མ། ཇ་མ་ཇ་མ། ཉ་ག་ཉ་ག། ཉ་ག་ཉ་ག། འོ་ཡ། ད་དེ་རིང་འདི་འདྲས་ཤིག་ཡིན། དེ་རིང་འདི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ཅ་ཆ་ཇ་ཉ་བྱས་སྡེ་པ་གཉིས་པའི་ཡི་གེ་བཞི་པོ་འདི་གའི་གི་ཡིག་གཟུགས་བྲིས་སྟངས་བྱས། ད་ག་ནང་བཞིན་གྱི་འདིའི་ཡི་གེ་རེ་རེ་བྱས་ཨ་ནི་མིང་རེ་རེ་བཟོ་སྟངས། འོ་འདི་ལབ་ཡོད་རེད། བྱས་ཙང་འདི་གའི་དེ་ཡག་པོ་ཐུགས་ཉན་རོགས་གནང་། ད་ག་ཡིན། བཀྲ་ཤིས་བདེ་ལེགས།